མང་ཅིག་ཡོད་རེད། ཁ་ཤས་ལ་སྒོར་མོ་ཡོད། གསུམ་ན། གསུམ་ན། ཁ་ཤས་ན་ཆུ་ལུག་མགོ་ལ་ས་ཆུ། ད་ང་ཚོ་ནང་ཅ་ལན་ཆ་རེད་ད། 14། ང་ཚོ་རྩེད་མོ་རང་གཉིས་བྱས་རེད། དེ་སྒོར་མོ་20་20་ད་གསུམ་རེད། ཨེ་པོ་རེད། ཁ་ཤས་ཀྱི་ཚོར་བ་ག་འདྲ་འདུག་ད་ལྟ། ཚོར་བ་དཔེ་ཞིབ་པོ་འདུག་རྩེད་མོ་ཁྱད་མཚར་འདི་འདྲ་རྩེ་གི་རེད་ད། རང་ལ་རྩེ་མྱོང་ཡོད། རྩེ་མྱོང་མེད། ངས་ནས་སུ་ཆེ། ང་དེ། ཚོར་བ་ག་འདྲ་འདུག་ཡག་པོ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ཡ་ང་ཚོ་རྩེད་མོ་རྩེ་ཡར་ད་ཆོག་ཆུང་ཆུང་རུ་ཤོར་ནས་བྱེད་ཡར་ད་ཧ་གོ་ས། གང་ཚ་ཟ་རེད། དེ་ནི་བེ་ཀིང་པའུ་ཌར་རེད། གང་ཚ་ཟ་རེད། ཨ་བྲ་གདོང་པ་ལ་བཞག་རེད། ཨ་རག་འཐུང་བ་རེད། ཤོར་ནས་དེ་ནི་འདི་མེ་གི་སོ་སི་འཐུང་བ་རེད། ཤོར་རེད་ར། འདི་གང་ཚ་ཟ་རེད། ད་གང་ཚ་ཁ་ཐུག་སྐོར་ཟ་རེད་གང་ཚ། དེ་ནས་བི་ཡར་འཐུང་བ་རེད། ཤོར་ནས་སུ་ཡིན་ན་རེད། ད་དེ་ནས་འདི་ཡོད་རེད། གདོང་པ་ལ་ད་གདོང་པ་གང་ཚ་སོ་ལ་ཏིག་ཏིག་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། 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 ད་དེ་རིང་ཡ་ང་ཚོ། འདི་སྦོ་རེ་ཅེ་རེད། འདི་གདོང་པ་ཆུ་རེད། ཨ་ནི་ང་ཚོ་རྒྱུན་རིང་པོ་ཅིག་ད་བརྙན་ཐུང་བཟོས་ར་མ་ཟེར། ཨ་ནི་ད་རིང་གཟའ་ཉི་མ་ང་ཚོ་ཚང་མ་གུང་སེང་ཡིན་དུས་ཙམ་པ་ད་ཚང་མ་མཉམ་དུ་ར་བོལ་འདི་ནང་ལོགས་ལ་བླུགས་ནས་ར། ཨ་ནི་ཅེ་ལེན་ཇི་བྱས་རེད། ཨ་ནི་ཉེ་བ་དང་ཁ་ཤས་ན་པེ་ཤ་ཡོད་རེད། ཁ་ཤས་ན་ཡ་ཤུ་གུ་འདྲ་མི་འདྲ་ད་ཉེ་བ་འདྲ་མི་འདྲ་ད་ག་རེད་ག་ཨ་ནི། སུ་ལ་ཁེལ་འདུག་ལྟ་ཡ་ཡིན་ད། ཨ་ནི་ཚང་མ་ལོ་ཡ། རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། མ་རེད། རེད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དང་པོ་སུ་རེད། དང་པོ་བློ་ལྡན། གཅིག་ལུག་གཅིག་མ་གཏོགས་ལུག་ཆུང་མ་རེད། ཨོ་བློ་ལྡན་མི་འདུག་ད་ནི་ཉག་ནི་ཉག་ད་མ་རེད། ད་མ། དེ་རྗེས་བོར་འགྲོ་ལ་བོར་འགྲོ་ལ། ད་མ་ད་མ་ཕོ་ད་མ་ཕོ། མ་ཕོ། ད་སྐོར་ར་ཡིན་གཅིག་མིན་གཅིག་སྐོར་ར། ད་དང་པོ་ད་ལ་ད་སྐོར་ད། མི་འདུག་ད་ངོ་མ། ཨ་མ་པེ་ཤ་ལ། ཉོ་རང་མ་རེད། ང་རེད། ང་ལ་ཤི་ན་ཚ་ཅིག་ཁྱི་ཡི་ཟེར་ད། གསུམ། མི་འདུག་བ། ད་འུ་ཤི། ད་འུ་ཤི་ངེས་པ་ར་ད་ཨ་ད་ཤོར་འདུག་བ། ཁྱོད་སྒོར་མོ་སྒོར་མོ་ར་ཡ། ཨོ་ག་རེ་ལུས། མོ་ར་ང་ཤི་འདུག་ག་རེ་ལུས། ད་ད། ང་རེད། གཅིག་གཉིས་གསུམ། བཞག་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 ཁ་ཐུག་བཞག་འདི་སུ་མོ་མོ་དཔེ་ཡག་པོ། མ་ལེ་མ་ལེ། ཨོ་ཆུ་ཆུ། ཨ་ག་རེ་རེད། ད་པད་མ་རེད་ད། ཡ་པད་མ་རེད་ད། སི་ཀོ་ས། སིང་ག་སོང་། བཞི་ལྟ་ལ་སོང་། གཉིས། གཉིས་དེ་ཤེ་ཀི་ཤེ་ཀ། གཉིས་འདུག་ལ་ནི་གཉིས་འདུག་གཉིས་འདུག་དེ་ཚེ་འགྲོ་བ་ལ། ཁྱེད་ནི་ཡང་ཕེ་ལ་མོ་ཏྲ་ལ། ཨ་མ་ཨ་མ་པེ་ཤ་འདི། འདི་གདོང་པ། ནོ། ནོ་པེ་ཤ། མོ་མོ་ག་རེ། ཨ་ར་དང་། ཀ་ཕི་འཐུང་ས་ལ་འགྲོ་ཡ་ཁ་པོ་ཆགས་ཚར་ཏེ། ཨ་མོ། རང་བཙན་རང་བཙན་རང་བཙན། དེ་གམ་དེ་གར། ཡ་མ་དེ་ཤུན་ཀོ་ཕི་འཐུང་ག་འདུག་ཡ། དེ་ལ་མོ་ག་རེ་དགོས་དེ་ད་ཚོ་མ་རེད་དེ་ཚར། ཅི། ཨ་མ་ཁ་ཐུག་གཏོང་བ་རེད་ད། མ་རེད་ཁ་ཐུག་གཏོང་བ་རེད་ད། ཁ་ཐུག་ཁ་ཐག་པ་རེད། ཁ་ཐུག་མ་གཏོང་ཨ་མ་ག་ལེ་ག་ལེ་གཏོང་། ཁ་ཐུག་ཡིན། ཨོ་ཡ་མོ་མོ་ད། དེ་ག་རེད་ཨ་མ། ཨོ་དེ་འདྲ་ཉེ་བ། ཨོ་མོ་ནེ་ར་ཁྱི་ནི་ད་ཉེ་ལེ། ཝ་ཝ། ད་ད་ཆུ་ཚད་ཆེན་པོ་རེད་ད་ཡང་འདྲི་རེད་ད་ད། བོ་ཐོར་བོ་ཐོར། ཆུ་ཚད་ཆེན་པོ་རེད་ད་ཆུ་ཚད་ག་ཚོད། ཆུ་ཚད། དེ་ད་12། 12་རེད་ཤག་མོ་མོ་ད་ཉག་ད་ང་རེད་ད་ཡ། ལོ་ད་ཡག་པོ་ཆུ་ལ། 와, 그래서 맞은 거. 민도, 시, 니. 아, 그래서 맞은 거. ཨོ་ཨ་ཅག་སྒོར་མོ་20་ཐོབ་སོང་། བཀྲ་ཤིས་བདེ་ལེགས། སྒོར་མོ་20་ཐོབ་སོང་། ངེས་པ་ཡ་རག་སོང་། ད་མོ་མོ་རེད། སྒོར་མོ་རེད་མི་འདུག་ད་རྨོ་མོ་སྒོར་མོ་མེད་ན་ཡང་རྨོ་མོ་ངེས་པར། སྒོ་ལུས། རྨོ་མོ་ག་རེ་བྱས། ད་དུ་རོ་རྨོ་མོ། ཨ་ཡ། ཨ་ཡ། ཨ་མ། སུ་རེད། ཏིས་ཀ་མཉམ་དུ་ཚང་མ་མཉམ་དུ། ག་རེ་རེད་ད་ཡིན་ད། ག་རེ། Eat all the ཚ་བིས་ཀིཊ་ལ་ཤ་ཀོ་སེ། ཆོ་ར་མ། ཨ་མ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 ་ཤེ་ན་ལ་ཁེ། ཤེ་ན་ལ་ངོ་ན་ལ་ཡིན། ག་ཅི་ཆོ་ར་མ། ནི་མོ་མོ་དུ་ཆོ་ར། ད་འདི་གང་ཚ་ཟེར་ཁོ་ཤོར་ས། ཟ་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 ཟ། ངེས་པ་ཐེངས་མ་དང་པོར་ད་ཡིན། ཨོ་ལ་ལ། ཨ་ནི་མོ་མོ་དུ་ད་ད། ཟ་ཟ་ཟ་ད། གང་ཚ་ཟེར། ཁ་ཐུག་ཁུར་ས་ཚེ་དེ་ཚང་མ་ཚེ། ད་ཟ་ཟ་འོ་ཕོ་ཆེ་ར་ད་ཟ་ད་ཟ་ད་ཚང་མ་པ་ཟ། ཚ་ཞིམ་པོ། ཁོ་མིག་པ་ག་དེ་ཤེས། ཆེ་ཡོད་མ་རེད་ཁོ་རེ་ཟ་ག་ད་མེད། གང་ཚ་ཟེར། འདི་ཅུ་ཅུ་ཕི་ག་མི་འདུག་ཁོ་ཚོ་སོ་སོ་ཟ་ད། ཁ་ཅོ་ནོ་ཟ་མི་རེད་ཁོ་རང་གི་ཁོ་རང་ཟ། འདི་མིན་འདི་ཕར་ཆ་རེད། ཨ་ཕ་ཅི་ཅི་འདི་ཕར་ཆ་རེད། འདི་མང་པོ་ཆ་མ་རེད། ཉི་མ་དེ་འགྲོ་ཟ་ཞིམ་པོ་ད། ན་འདི་ཁ་པོ་འདི་ཆ་མ་རེད། ཨེ་ཅི་ན་པོ་ས་ཏུ་ཟ་མ་རེད་ད། འདི་ཁ་པོ་འདི་ཆ་འདི་ཁ་ཆོ་ཨ་ཕ་ཕ་ཅི་ད། ལོ་གཉིས་གཉིས་ཡ། འདི་ང་ཚོ་ད། ལོ་གཉིས་གཉིས། ག་ཚོད་ལྷག་འདུག་ལབ་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ལྷག་ཤག་ར། ད་ང་ཚོ་མི་རེ་རེ་ last chance། Last chance བོར་གཉིས་གཉིས་ར། སི་པན་ཁ་ཚ་བ་ཚ་རེད། ད་ཤུབ་རྒྱོ་ཡ་བདག་ཐ་ལེ་གི་ཁ་ཐུ་ན་ཡ། གཅིག་གཉིས་གསུམ། Oh my god. ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ང་ཚོ་ དེ་རིང་གི་རྩེད་མོ་འདི་ ཐོག་ལ་མུ་མཐུད་ནས་ཡང་བསྐྱར་རྒྱབ་སྐྱོར་གནང་རོགས་གནང་། སྒོར་མོ་47་ལྷག་ཤག་འཇུ་ཐུབ་མ་སོང་། ང་སྒོར་མོ་20་ཐོབ་སོང་ལེ། ངེས་པ་ཞེ་ན་ཚ་ཤུགས་མོ་ང་ནི་ངེས་པ་གསུམ་རག་སོང་། ཐུགས་རྗེ་གནང་། རྗེས་མ་རྩེད་མོ་དེ་ལ་ཡག་ཅེས་ཡིན། ཆུ་ཆུ་ཡེ་ཧུ་ཡ་ཆུང་། བའི་བའི་ལ་བའི་བའི། ཚེ་རིང་། ཨ་ནི་རྗེས་མ་ང་ཚོ་ནང་མཇལ་ཡོང་། ཚང་མ་ལ་ཚེ་རིང་།